ཡོང་གི་རེད། འོ་དེ་དུས་ཀ་ནས་ཨ་ནི་ཁོ་རང་གི་ལོ་རྒྱུས་དེ་ངས་ཏོག་ཙམ་ཞིབ་ཚགས་ཏོག་ཙམ་མར་ཞུ་ཆོག་གི་རེད་ཞུ་ཡ་ཡིན་དོ། ཨ་ནི་ད་པར་གཉིས་པ་དེ། ང་རང་ཚོ་གང་སྐུ་ལོ་གི་འདུག་བལྟས་པ་ཙམ་གྱིས་དཔེ་དེ་གསལ་པོ་ཞེ་པོ་ཡོད་རེད། སྐུ་སེང་མཆོད་དང་། ད་སྐུ་སེང་མཆོད་པ་བྱས་དབུ་གུག་གུག་བྱས་བྱས་བཞུགས་ཡོད་དུས་ག་ནས་ཁོང་ད་དགེ་འདུན་པ་ཡིན་བསྡད་པ་དེ་100%ཐམ་པ་རེད། འོ་འདི་ཡིན་དུས་ག་ནས་ད་འོ་ན་ཁོང་སུ་རེད་ཟེར་དུས་ག་ནས་རྒྱ་མཚོ་གླིང་ཐུབ་བསྟན་སྐལ་བཟང་རིན་པོ་ཆེ་ཞུ་མཁན་དེ་རེད། ཁོང་རྒྱ་མཚོ་གླིང་རིན་པོ་ཆེ་ཞུ་གི་ཡོད་རེད། མཚན་ཆ་ཚང་ལ་ཡ་རྒྱ་མཚོ་གླིང་ཐུབ་བསྟན་སྐལ་བཟང་རིན་པོ་ཆེ་ཞུ་གི་ཡོད་རེད། ཁོང་དང་ཐོག་ཁོ་རང་ཡ་བྱས་པ་ཡིན་ན་ཁམས་དཔལ་འབར་རྫོང་གི་རྒྱ་མཚོ་གླིང་གི་སྤྲུལ་སྐུ་ལ་ཡ་འདུག་བྱས་བྱས་ངོས་འཛིན་གནང་བ་རེད། ད་ག་ནང་བཞིན་གྱི་སྐུ་མདུན་སྐུ་ཕྲེང་14པའི་སྐབས་ཡ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་མཚན་ཞབས་པ་གནང་མྱོང་ཡོད་རེད། ཨ་ནི་ཡིན་ནའི་ལས་འདུག་བྱས་1959ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་འདུག་བྱས་རྒྱ་གར་ལ་ཡ་བཙན་བྱོལ་ལ་ཡ་ཕེབས་པའི་གཞུག་གུ་ཨ་ནི་ཁོང་རྒྱ་མཚོ་གླིང་རིན་པོ་ཆེ་འདུག་བྱས་རྒྱ་མཚོ་གླིང་རིན་པོ་ཆེ་ཁོང་གི་གཞུག་ལ་ཡ་ཕེབས་ཐུབ་ཡོད་མ་རེད། དངོས་གནས་རང་བཤད་ཡ་བྱས་པ་ཡིན་ན་ཁོ་རང་ཡིན་འདུག་བྱས་སྐུ་བཅར་ལ་ཡ་བྱས་བྱས་བཅར་མཁན་རེད་ཤག་གསུང་གི་ཡོད་རེད། དེ་ལས་ཡིན་ནའི་ལས་གཞུག་གུ་དུ་བ་འདུག་ལྟ་དུས་ག་ནས་ཕལ་ཆེར་རྒྱ་མཚོ་གླིང་རིན་པོ་ཆེ་འདུག་བྱས་བྱས་ད་ཕེབས་མེད་པའི་བཟོ་འདྲ་ར་ཅིག་ཡོད་རེད། གང་ཡིན་ཟེར་ན་ཁ་སང་འདི་སྔོན་ལ་ཡ་ངས་འདུག་བྱས་བྱས་འདི་སྔོན་གྱི་དུ་བ་སྐུ་ཉིད་ཆུང་པའི་མི་ཚོའི་ལོ་རྒྱུས་དྲངས་དུས་ག་ནས་ངས་དེ་གང་ཡ་ཧོར་ཁང་གི་གཟིམ་ཤག་ཧོར་ཁང་གི་ལོ་རྒྱུས་དྲངས་དུས་ག་ནས་ཁོང་གི་སྐོར་རོབ་ཙམ་ཅིག་ཞུས་པ་ཡིན་པ། འོ་དེ་རེད། འོ་སྐབས་དེ་དུས་རེད། ད་ཁོང་གི་ད་ལོ་རྒྱུས་དེ་ཡང་དགོད་བྲོ་པོ་རོབ་ཅིག་ཡོད་རེད། གང་ཡིན་ཟེར་ན་1964ལོ་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་ལ་ཡ་རེད་འདུག་བྱས་བྱས་ཡིག་འབྲུ་ཁྲི་བདུན་བྱས་པའི་གནས་ཚུལ་དེ་བྱུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡ་སྐུ་ཉེས་ཕོག་པའི་སྐབས་ལ་ཡ་ཡང་རྒྱ་མཚོ་གླིང་རིན་པོ་ཆེ་དང་ཨ་ནི་བཀྲ་ཤིས་ལྷུན་པོའི་དགོན་པའི་དགོན་བདག་སེང་ཆེན་བློ་བཟང་རྒྱལ་མཚན་དང་ད་ག་ནང་བཞིན་གྱི་པཎ་ཆེན་ནང་མ་སྒང་གི་དཔོན་རིགས་ནས་ཆ་བཞག་པ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ལྷ་མོའི་བསོད་ནམས་ལྷུན་གྲུབ་ལགས་ཁོང་རྣམ་ཚོའི་གྲས་ཁ་འདི་ཚོའི་གྲས་ཁ་རེད། འོ་ད་ཁོང་ཚོ་ཞེ་པོ་ཅིག་ངར་ངར་ཕེབས་ཕེབས་བྱས་བྱས་མར་ཐོན་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་དགག་པ་བརྒྱབ་རྦད་དེ་ཞེ་པོ་ཅིག་གི་ད་ནག་ཉེས་ཆེན་པོ་བཀལ་མཁན་གྱི་གྲས་ཁ་གི་མིའི་ཁོངས་ལ་ཡ་སླེབས་བསྡད་ཡོད་རེད། འོ་དེ་ཡིན་དུས་ལོ་རྒྱུས་འདི་ཚོའི་བཟོ་འདྲ་རུ་ཅིག་ལ་ཡ་བལྟས་ན་ཨ་ནི་རྒྱ་མཚོ་གླིང་རིན་པོ་ཆེ་འདུག་སྤྱིར་སྐུ་ཕྲེང་14པ་རྒྱལ་བ་རིན་པོ་ཆེ་གི་འདུག་མཚན་ཞབས་པ་གནང་མྱོང་ཡོད་རེད། དེ་ལས་ཨ་ནི་59ལོ་ལ་ཡ་འདུག་མ་ཕེབས་བྱས་བྱས་བཞུགས་དུས་ག་ནས་ག་རེ་བྱས་ན་ལས་འདུག་བྱས་རང་བཞིན་གྱིས་རྒྱ་ནག་གཞུང་ལ་ཡ་འདུག་ཏོག་ཙམ་བློ་ཡོད་བསྡད་པ་ར་ཅིག་རང་བཞིན་གྱིས་ཐོན་ཡོང་གི་ཡོད་རེད་པ། འོ་འདི་ཡིན་བསྡད་དུས་ག་ནས་1963 64ནང་ལོགས་དུ་བ་པ་ཨ་ནི་ངས་ཨ་མདོ་ཁོང་ལ་ཡ་འབོད་པའི་མིང་འདི་གའི་འདི་ཚོའི་སོར་འདི་ཚོ་ད་ཞེ་པོ་ཅིག་གི་རླུང་རྟ་ཐོར་བུ་ཞེ་པོ་ཆགས་བྱས་ཨ་ནི་གཞུང་གསར་པ་འདི་ཞེ་པོ་དཀའ་པོ་ཆགས་བྱས་ཨ་ནི་རྒྱ་མཚོ་གླིང་རིན་པོ་ཆེ་ཁོང་རྣམ་ཚོའི་གྲས་ཁ་འདི་ངས་ཁ་སང་ཞུས་པ་ཡིན། དཔལ་འབར་གསུམ་ལྡན་ཟེར་མཁན་དེའི་གྲས་ཁ་ལ་ཡ་མིང་འདི་རག་པ་རེད། དཔལ་འབར་གསུམ་ལྡན་ཟེར་དུས་ག་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན་པཎ་ཆེན་རིན་པོ་ཆེ་ལ་ཡ་དགག་པ་ཐམས་ཅད་ཞེ་པོ་བརྒྱབ་ཙང་ཨ་ནི་འབར་བ་རེད། དཔལ་འབྱོར་འབར་བ་རེད། ད་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་ལ་ཡ་དགག་པ་བརྒྱབ་ཧུར་བརྩོན་ཞེ་པོ་བྱས་ཙང་ཨ་ནི་དབང་ཆ་ཆེ་རུ་ཕྱིན་བྱས་འདི་འབར་བ་རེད། ད་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་ལ་ཡ་དགག་པ་རྒྱག་ཡག་གི་ལས་འགུལ་ནང་ལ་ཡ་ཧུར་བརྩོན་ཆེན་པོ་ཞེ་པོ་བྱས་ཙང་རྒྱུ་ནོར་ཡང་ཆེན་པོ་ཞེ་པོ་བྱུང་བ་རེད། འོ་དེ་ཡིན་དུས་ག་ནས་དཔལ་འབར་གསུམ་ལྡན། འོ་མི་འདི་ཚོའི་སོར་འདི་ཚོའི་གྲས་ཁ་འདུག་སེ་བྱུང་བ་རེད། ཨ་ནི་དེ་དུ་མ་ཟད་པའི་འདུག་སེ་བྱས་ད་པཎ་ཆེན་རིན་པོ་ཆེ་ལ་ཡ་དགག་པ་ལྷུན་རྩེ་བརྒྱབ་ཞེ་པོ་འདི་བྱས་ཙང་ཨ་ནི་གཞུང་གསར་པ་ཞེ་པོ་དགའ་བྱས་ཨ་ནི་རྒྱ་ནག་གུང་ཁྲན་གཞུང་རང་གི་ནང་ལོགས་ཀྱི་དེ་འདྲའི་དབང་ཆ་ཡི་རིགས་འདྲ་མིན་རུ་ མང་པོ་འཁྱེར་མྱོང་ཡོད་རེད་ལ། ཨ་ནི་གལ་ཆེའི་དབང་ཆ་དེ་འདྲས་དཔེར་ན་ར་ཆ་བཞག་ཡིན་ན་1965འི་ལོ་ལ་ཡ་ཨ་ནི་བོད་རང་སྐྱོང་ལྗོངས་དངོས་སུ་དབུ་བརྙེས་པ་ཡིན་ཟེར་གྱི་ཡོད་རེད་བ། འོ་དེ་བྱེད་དུས་ག་ནས་ཨ་ནི། སྐབས་དེ་དུས་ག་ནས་བོད་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཡ་ཀྲུའུ་ཞི་གཞོན་པ་རུ་བོ་ཡིན་དེ་དང་ཨུ་ཡོན་གཞོན་པ་རུ་བོ་དེ་འདྲས། ད་ག་ནང་བཞིན་གྱི་ཆབ་སྲིད་གྲོས་ཚོགས་ཀྱི་ཨུ་ཡོན་གཞོན་པ། བོད་ལྗོངས་མི་དམངས་འཐུས་མིའི་ཚོགས་ཆེན་གྱི་འཐུས་མིའི་གྲས་ཁ་ལ་སོགས་པ་ལ་ཡ་ཕེབས་མྱོང་ཡོད་རེད། རྒྱ་མཚོ་གླིང་རིན་པོ་ཆེ། ད་ཡིན་ནའི་ལས་སྐྱིད་པོ་རེད་དེ་ཁོ་ད་ག་འདྲ་ལབ་དགོས་རེད། འདུག་སེ་ལོ་གཅིག་བཏང་ཡག་བྱུང་ཡོད་མ་རེད། གང་ཡིན་ཟེར་ན་1965འི་ལོ་ལ་ཡ་གླིང་རིན་པོ་ཆེ་བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་དེ་ཚོ་གནང་། ཨ་ནི་བོད་རང་སྐྱོང་ལྗོངས་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་གནང་། རྒྱལ་ཡོངས་ནང་བསྟན་མཐུན་ཚོགས་ཀྱི་རྒྱུན་ལས་ད་གནང་མྱོང་ཡོད་རེད། དེ་ལས་ཨ་ནི་1966གི་ཟླ་བ་8པའི་ནང་ལ་ཡར་སླེབས་ཡོང་དུས་ག་ནས་ཨ་ནི་དེ་སྔོན་གྱི་བྱས་རྗེས་དེ་གའི་ཆ་ཚང་ལོ་ད་གཞུང་རྙིང་པའི་རྗེས་ཕྱིན་པ་ཡིན་ན་འདྲ། གང་བྱས་འོ་འདི་འདྲ་བྱས་བྱས་ཁོ་རང་འཐབ་རྩོད་སའི་མི་ཞིག་ཆགས་བསྡད་ཡོད་རེད། འོ་དེ་བྱས་བྱས་ཨ་ནི་མ་ཟད་པའི་འདུག་སེ་རྒྱ་མཚོ་གླིང་རིན་པོ་ཆེ་ཡོངས་རྫོགས་སྤྱིར་ཡ་ད་རླུང་རྟ་ར་བོ་གཡག་སེ་རྫོགས་བྱས་རླུང་རྟ་ཆག་བྱས་འདུག་སེ་བཙོན་ཁང་ལ་བཅུག་བཞག་ཨ་ནི་བཙོན་ཁང་ལ་ཡ་བཅུག་དུས་ག་ནས་ད་དེ་ག་སོ་ར་སྲིད་པའི་འཁོར་ལོ་ཟེར་མཁན་དགོད་བྲོ་པོ་ཞེ་པོ་ཡོད་རེད་པ། འོ་དེ་ཡིན་དུས་ག་ནས་བཙོན་ཁང་ལ་བཅུག་དུས་ག་ནས་ཕལ་ཆེར་ཐེངས་གཅིག་ཅིག་ལྷ་ཀླུ་དང་མཉམ་དུ། ངལ་རྩོལ་བསྒྱུར་བཀོད་ལ་ཡ་མཉམ་དུ་འཁེལ་ཡོད་པ་འདྲ། ད་དེ་བཤད་སྲོལ་རོབ་རེད། ང་ལ་ད་དེ་འདྲས་བཤད་དེ་འདྲས་རེད་ཅེས་བྱས་ཞུ་ཡ་མེད། ཡིན་ནའི་བཤད་སྲོལ་རེད་ཅིག་ལ་ཡ་ཨ་ནི་ཐེངས་གཅིག་ཅིག་ལྷ་ཀླུ་བའི་བཙོན་ཁང་ལ་ཡ་བཅུག་བཞག་ཡོད་རེད་པ། ལྷ་ཀླུའི་སྐུ་ངོས། ཨ་ནི་ལྷ་ཀླུའི་སྐུ་ངོ་དང་རྒྱ་མཚོ་གླིང་རིན་པོ་ཆེ། ངལ་རྩོལ་བསྒྱུར་བཀོད་ལ་ཡ་ཐེངས་གཅིག་ཅིག་དེ་འདྲའི་འདབ་ཚོགས་གཤག་ག་འགྲོ་ཡག་གི་ལས་ཀ་དེ་འདྲའི་བསྐུལ་གི་རེད། འོ་འདི་ཅིག་ལ་ཡ་མཉམ་དུ་ཕེབས་དུས་ག་ནས་ཨ་ནི་ལྷ་ཀླུས་དེ་འདྲའི་ལབ་རེད་ཟེར་གི། འོ་ཙི་ད་གླིང་རིན་པོ་ཆེ་ག་འདྲས་བྱས་པ་རེད། ད་ང་ད་ལྟ་འཐབ་འཛིང་ཟེར་བ་བྱུང་ང་1950 ང་གྲངས་ནས་བྱས་59 60འི་ལོ་ནས་རྦད་དེ་ད་རྒྱ་ནག་གཞུང་དེ་ད་གཞུང་གི་དགྲ་བོ་རུ་ཆགས་པ་རེད། ཁོ་ཚོས་ང་གཏོར་བ་ལ་ད། ཁོ་མི་ཚེ་ག་སོར་ད་ཆོས་ཉིད་རེད་པོ་ཅིག་རེད། ང་ཁོ་ཚོ་དགའ་གི་ཡོད་མ་རེད། ཁོ་ཚོ་ང་དགའ་གི་ཡོད་མ་རེད། ད་ཡིན་ནའི་ལས་རིན་པོ་ཆེ་ཁྱེད་རང་ཨ་ནི་ཁོ་ཚོ་ལ་ཡ་ཞེ་པོ་དགའ་གི་ཡོད་རེད། དེ་ལས་ད་ག་འདྲས་བྱས་པ་ཡིན་ན་ཤིང་ངས་ང་རའི་བསམ་ཚུལ་ལ་ཡ་བྱས་པ་ཡིན་ན་ད་ཁྱེད་རང་ཚོ་ད་རྦད་དེ་ཐོག་ཁྲ་བཏང་སྤྲོ་པོ་ཞེ་པོ་ཞུ་ཡོད་རེད་བསམ་བྱུང་། ད་ང་རང་གཉིས་ག་རེ་བྱས་ནའི་ལས་ལས་དབང་རེད་དེ་གཅིག་པ་ཡིན་ས་རེད། ཨ་ནི་འདབ་ཚོགས་གཤག་ཡག་ད་ང་རང་གཉིས་གཅིག་པ་ཁེལ་འདུག་ཨ། དེ་འདྲ་ལབ་རེད་ཅེས་བཤད་སྲོལ་དེ་འདྲ་རབ་ཞིག་འདུག་ད་དོན་དངོས་ག་འདྲས་ཡིན་འགྲོ་མིན་འགྲོ་ནི་ངས་ཧ་གོ་མ་རེད་པ། འོ་འདི་འདུག་ཅེས་ད་དགོད་བྲོ་པོ་རབ་ཅིག་ཡོད་རེད། འོ་འདི་ཅེས་ག་འདྲས་ད་རྒྱ་མཚོ་གླིང་རིན་པོ་ཆེ་ལ་ཡ་ད་ཕར་བཤད་ན་འདྲ་ཚུར་བཤད་ན་འདྲ་འདུག་ཅེས་རིག་གནས་གསར་བརྗེའི་སྐབས་ལ་ཡ་སྐུ་ཉེས་ཕོག་ཡ་རེད་དེ་ཡ་ད་གཞན་དག་གི་ནག་ཉེས་རུ་འདི་ནི་ག་གེ་ཁོ་ཚོས། སྟོན་ཡ་ཡོད་མ་རེད། ད་གང་བྱས། འོ་ཡིན་འདི་ཡིན་དུས་ག་ནས་ཨ་ནི་ཁོང་ལ་ཡ་ད་ཁྱོད་སྔ་མ་འདུག་བྱས། རྒྱལ་བ་རིན་པོ་ཆེ་གི་ཆིབས་ཞབས་གནང་མྱོང་ཡོད་རེད། འོ་འདི་ཡིན་དུས་ག་ནས་ཁྱོད་ཕྱི་རྒྱལ་དང་ཨ་ནི་ངན་པ་ལག་འབྲེལ་བྱེད་མཁན་དང་ཨ་ནི་དཔལ་འབར་གྱི་ངོ་ལོག་ཇག་རྐུན་བྱེད་མཁན་ཚོས་ཨ་ནི་ཡ་རྒྱབ་སྐྱོར་བྱེད་མཁན། ཨ་ནི་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་ལ་ཡ་གཏོར་བཤིག་བཏང་མཁན། ཨ་ནི་རྒྱལ་གཅེས་ཀྱི་ག་རེ་ཟ་ཡར་ཐོན་མི་སྣའི་མིང་གི་ཐོག་ནས་ཨ་ནི་སྤྱི་ཚོགས་རྙིང་པ་བསྐྱར་ལོག་བྱེད་མཁན་རེད་ཟེར་ཡ་རེད་པ། འོ་དེ་འདྲས་ཀྱི་ད་འདུག་བྱས་བྱས་མིང་རེ་བོ་བཏགས་བྱས་འདུག་བྱས་བྱས་འཐབ་འཛིང་ཕོག་པ་རེད། འཐབ་འཛིང་ཕོག་པས་མ་ཚད་ད་ཡང་རྒྱ་མཚོ་གླིང་རིན་པོ་ཆེ་ལ་ད་འཐབ་འཛིང་ཤུགས་ཆེན་པོ་ཕོག་པ་རེད། ཤུགས་ཆེན་པོ་ཕོག་ཨ་ནི་དེ་བཙོན་ཁང་ནང་ལ་ཡ་བཅུག་ཨ་ནི་རྦད་དེ་ལས་ཀ་ཞེ་པོ་དེ་འདྲའི་འདབ་ཚོགས་གཤག་ཡག་གི་ལས་ཀ་དེ་ཚོ་བཀོད་དེ་བྱས་ཡོང་དུས་ག་ནས་ཨ་ནི་སྙིང་ད་ཨོཾ་མ་ཎི་པདྨེ་ཧཱུྃ། རྒྱ་མཚོ་གླིང་རིན་པོ་ཆེ་ད་1970་ཕལ་ཆེར་73་ཡིན་ན་74་ཡིན་ན་དེ་འདྲས་ཅིག་ལ་ཡ་དགོངས་པ་རྫོགས་སོང་ང་། དགོངས་པ་རྫོགས་པ་རེད། ད་ཡིན་ནའི་ལས་ད་དགོད་བྲོ་བོ་རེ་བོ་ཅིག་ཡོད་རེད། ད་འདི་ཁོ་ཆབ་སྲིད་ཀྱི་ལས་ཀ་ཟེར་མཁན་དེ་དགོད་བྲོ་བོ་རེ་བོ་ཅིག་ཡོད་རེད། དགོངས་པ་རྫོགས་བྱས་སྐབས་དེ་དུས་ག་ནས་བོད་ཀྱི་སྲོལ་རྒྱུན་ནང་བཞིན་གྱི་དེ་འདྲའི་རྗེས་འཇུག་གི་ཕྱག་ལས་གནང་ཡ་ལ་སོགས་པ་དེ་འདྲའི་ག་གེ་བྱེད་ཐུབ་ཡོད་མ་རེད། དེ་ལས་ཡིན་ནའི་ལས་ཡང་ཅིག་ཁོང་ལ་ཡ་1900། 1978་ཀྱི་ལོ་ལ་ཡ་ཨ་ནི་ཁོང་འདུག་བྱས་བྱས་ག་སོག་རེད། དག་ཐེར་བྱས་པ་ཡིན་ཟེར་བྱས་ཡང་རྒྱལ་སྤྱིའི་གི་མི་སྣའི་ཁོངས་ལ་ཡ་ཡོད་ཟེར་བྱས་ཁོང་གི་བཞུགས་ཤག་དང་ཁོང་གི་ཁྱིམ་མི་ལྷག་མ་ཨ་ནི་སྐུ་མཆེད་དཔལ་འབར་རྫོང་ལ་ཡ་མང་པོ་ཡོད་རེད། ཁོང་རྣམ་ཚོ་ལ་ཡ་ཡང་ལྟ་རྟོག་རོགས་ཟེར་བྱས་གཞུང་གིས་འོ་དེ་འདྲ་བྱས་པའི་གནས་ཚུལ་རེད་འདུག་ག་ཡིན་ནའི་ལས་ད་བློ་ཕངས་རེ་ཅིག་ལ་ཡ་རྒྱ་མཚོ་གླིང་རིན་པོ་ཆེ་ཁོ་རང་རང་74་75འི་ལོ་ལ་ཡ་འདུག་ཟེར་བྱས་འོ་སྐུ་ཞིང་ལ་ཕེབས་སོང་ང་། འོ་འདི་འདྲ་རེ་བྱས་ཤག་ཨ་ནི་རྒྱ་མཚོ་གླིང་རིན་པོ་ཆེ་གི་འཁྲིས་དེ་ཡ་ཡོད་པའི་ཐང་རྩིས་ཟེར་མཁན་ཅིག་འདུག་ཨ། འོ་ཁོང་སུ་རེད་ཟེར་ན། འོ་ང་རང་ཚོའི་གཞུང་རྙིང་པའི་སྐབས་ལ་ཡ་དཀྱིལ་ནས་འོ་འདུག་སེ་ག་སོ་རེད། འོ་རྒྱུ་དཔལ་འབྱོར་ཡག་པོ་བསགས་ཐུབ་མཁན། གཉིས་ནས་འོ་གཅིག་སྲིད་ཀྱི་ལས་ཀ་བྱེད་ནུས་མཁན། གསུམ་ནས་འདུག་སེ་བྱས་ག་སོ་རེད་ད། ཆོས་ཕྱོགས་དང་འབྲེལ་བ་ཡོད་བསྡད་པའི་མི་སྣ་ཚོ་ལ་ཡ་རྡུང་རྡེག་བཏང་སའི་ཡུལ་ཆགས་བསྡད་དུས་ག་ནས་ཨ་ནི་ཁོང་གི་འཁྲིས་ལ་ཡ་ལངས་བྱས་བསྡད་པའི་འདི་ཞིག་འདུག་ཨ། ཤུ་གུའི་ཞྭ་མོ་གོན་རྒྱུ་དེ། འོ་འདི་སྤོམ་མདའ་ཚང་གི་མི་རེད། ཨ་ནི་ཁོང་གི་ལུགས་ཁོ་རང་ཚོའི་ལོ་རྒྱུས་འདི་གའི་ཡང་སྤོམ་མདའ་ཚང་གི་ལོ་རྒྱུས་འདི་གའི་ངས་ད་གའི་ཞུ་གི་འདུག་བྱས་བྱས་བདུན་ཕྲག་དེ་ཡ་ཞུས་ན་བསམ་སོང་། གང་ཡིན་ཟེར་ན་འདི་དཔེ་དགོད་བྲོ་པོ་ཡོད་རེད། གང་ཡིན་ཟེར་ན་སྤོམ་མདའ་ཚང་ལ་ཡ་འདུག་བྱས་བྱས་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཡ་སྐབས་དེའི་སྐབས་ལ་ཡ་ཞེ་དྲག་གི་འདི་ཆེ་བོ་ཡོད་རེད། དགོད་བྲོ་པོ་ཞེ་པོ་ཡོད་རེད། ཁོང་ཚོ་འདི་གའི་ལོ་རྒྱུས་དེ་ཚོ་རིགས་འདྲ་མིན་མང་པོ་བྱུང་ཡོད་རེད་པ། འོ་དེ་ཡོད་དུས་ག་ནས་སྤོམ་མདའ་ཚང་གི་ལོ་རྒྱུས་དེ་སྐུ་ཉིད་ག་འདྲས་སེ་ཕོག་ཡོད་མེད། སྤོམ་མདའ་ཚང་ལ་ཞེ་པོ་སྐུ་ཉིད་ཕོག་པ་རེད། འོ་དེ་ཡིན་དུས་ཁོ་རང་ཚོའི་ལོ་རྒྱུས་འདི་གའི་ངས་ད་ག་ཞུ་གི་བདུན་ཕྲག་དེ་ཕུལ་ཆོག་ཅེས་ཞུ་བ་ཡིན། ཨ་ནི་ད་ངས་གང་དེ་ཡ་པར་ཅིག་དེ་ནང་མར་ཕུལ་བཞག་ཡོད། ཨ་ནི་པར་འདི་ལ་ཡ་ཡག་པོ་བྱས་གཟིགས་པ་ཡིན། ད་དེ་འཐབ་འཛིང་བྱེད་བཞིན་པའི་ད་བགྲེས་སོང་ཁོང་སུ་རེད་ཟེར་ན། ཨ་ནི་གང་ལྟར་བོད་ཀྱི་ལོ་རྒྱུས། ཉེ་བའི་བོད་ཀྱི་ལོ་རྒྱུས་སྒང་ལ་ཡ་བཤད་དང་འགྲེལ་བཤད་རུ་བརྒྱབ་པ་དང་ད་ཉམས་ཞིབ་རུ་བྱས་པ་ཡིན་ན། ཨ་ནི་བགྲེས་སོང་ཁོང་ད་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆེན་པོ་ཞེ་པོ་ཡོད་བསྡད་པའི་གལ་ཆེན་པོའི་མི་སྣ་ཆགས་བསྡད་ཀྱི་ཡོད་རེད། ལ་མ་ཟད་པའི་ཨ་ནི་བོད་ཀྱི་ད་ཉེ་བའི་ལོ་རྒྱུས་འདི་ཚོ་ལ་ཡ་དོ་སྣང་གནང་མཁན་ཚང་མ་ལོག་གི་ཧ་ལམ་ད་གཅིག་གྱུར་གྱི་ཐོག་ནས་ཁོང་གི་མིང་མ་བཏོན་ན་མ་འགྲིག་པའི་མི་ཞིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོང་སུ་རེད་ཟེར་ན། ཁོང་དེ་སྔ་1959འི་གོང་ལ་ཡང་རིམ་བཞི་གནང་མྱོང་ཡོད་རེད། ད་ག་ནང་བཞིན་གྱི་རྩིས་དཔོན་གྱི་ཕྱག་ལས་གནང་མྱོང་ཡོད་རེད། ད་ག་ནང་བཞིན་གྱི་བཀའ་བློན་གནང་མྱོང་ཡོད་རེད། འོ་འདི་གས་ད་དབང་ཆ་ཞེ་དྲག་ཆེན་པོ་གནང་མྱོང་ཡོད་བསྡད་པའི་ཀ་བཤད་ཆོས་རྒྱལ་ཉི་མ་ཞུ་མཁན་དེ་རེད། ད་ཡིན་ནའི་ལས་དགོད་བྲོ་པོ་རོ་ཅིག་ཡོད་རེད། སྤྱིར་འདི་འདྲས་བྱས་བྱས་ད་ཕྱག་ལས་མང་པོ་ཞེ་པོ་གནང་མྱོང་ཡོད་རེད། དེ་ལས་ཡང་དམངས་ཁྲོད་ཀྱི་དཀྱིལ་ལ་ཡ་ཡང་འདུག་བྱས་བྱས་གང་ཡིན་ཟེར་ན། ལོ་རབས་30 40 50དེ་ཚོའི་ནང་ལོགས་ཀྱི་ཨ་ནི་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་དུས་ཀ་ནས་ཨ་ནི་མི་དམངས་མང་ཚོགས་ཀྱི་དཀྱིལ་ལ་ཡ་བཤད་སྲོལ་ལ་ཡ་ཀ་བཤད་མདའ་རུ་དགོས་པ་བྱས་བྱས་མིང་དེ་འདྲས་ཅིག་ཡོད་རེད་ཡང་། ད་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཀ་བཤད་པའི་འདུག་བྱས་བྱས་སྐུ་ངོ་ཆོས་རྒྱལ་ཉི་མ་འདི་ད་སྤྱང་པོ་ཞེ་པོ་རེད། དབང་ཆ་སུ་ལ་ཐོབ་ཀྱི་འདུག་ནའི་ལས་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་སུ་ལ་དབང་ཆ་ཆེ་རག་གི་འདུག་ནའི་ལས་འདིའི་རྐུབ་ལ་རྒྱུག་འགྲོ་མཁན་དེ་འདྲ་རེད། འོ་དེ་ཡིན་དུས་ཀ་ནས་སྤྱིར་བཏང་མི་གཤིས་བརྟན་པོ་མེད་པའི་བཟོ་འདྲ་རེད་ད། ཀ་བཤད་མདའ་རུ་ཟེར་དུས་ཀ་ནས་རང་བཞིན་གྱིས་དེ་འདྲས་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ད་སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་དང་ཉེ་བའི་ལྷག་པར་དུ་བོད་ཀྱི་ཉེ་བའི་ལོ་རྒྱུས་ལ་ཡ་དོ་སྣང་གནང་མཁན་ཡིན་པ་ཡིན་ན། ཨ་ནི་ཁོང་ལ་ཡ་སྤྱིར་བཏང་གི་གདེང་འཇོག་ཧ་ཅང་ཡག་པོ་གནང་མཁན་ ཡོད་རེད། གདེང་འཇོག་དཔེར་ན་ར་ཆ་བཞག་པ་ཡིན་ན་སྐུ་ངོ་ཞྭ་སྒབ་པས་ཞེ་པོ་གདེང་འཇོག་མཐོ་པོ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་བོད་རིག་པའི་མཁས་དབང་ཨ་རི་ལ་ཡ་བཞུགས་བསྡད་པའི་མེལ་ཝིན་གོལ་སི་ཊན་གྱིས་བྲིས་གནང་པའི་སེར་མོ་བའི་རྒྱལ་ཁབ་ཀྱི་ཉམས་འཇིག་ཟེར་ཡ་དེབ་དང་པོ་གཉིས་པ་འདི་ཚོའི་ནང་ལ་ཡ་གཟིགས་པ་ཡིན་ན་ཡང་ཀ་ཤོད་སྐུ་ངོ་ལ་ཡ་ཞེ་དྲག་གི་གདེང་འཇོག་མཐོ་པོ་གནང་ཡོད་རེད། ཨ་ནི་གཅིག་འདི་བྱས། གཉིས་ནས་ད་ཀ་ཤོད་པའི་ལོ་རྒྱུས་འདི་ཞེ་པོ་ཅིག་གི་ཕུན་སུམ་ཚོགས་པོ་རེད། ཁོང་གི་སྐུ་ཚེའི་ནང་ལོགས་ལོ་རྒྱུས་འདི་ཚོ་ད་ཕུན་སུམ་ཚོགས་པོ་ཞེ་པོ་རེད། འོ་དེ་སོང་ཙང་ངས་ད་རེས་མཐའ་མཇུག་རེད་དེ་ཡ་པར་འདི་འདུག་སེ་ཕར་ཅིག་ཕུལ། ཨ་ནི་ལྷན་རྒྱས་ཚོས་དོ་སྣང་ཡོང་ཡག་གི་ཆེད་དུ་ཡིན། འོ་དེ་བྱས། ཨ་ནི་ངས་ད་གའི་གཞུག་གུའི་བདུན་ཕྲག་དེ་ཡ་ཆེད་མངགས་འདུག་སེ་རེས་གཟའ་ཕུར་བུ་དེ་ལ་ཡ་འདུག་སེ་བྱས་ཀ་ཤོད་པའི་ལོ་རྒྱུས་འདི་གས་ད། ཨ་ནི་ཀ་ཤོད་པའི་འདུག་སེ་འཁྲིས་ལ་ཡ་འཐབ་འཛིང་བཏང་མཁན་གྱི་མི་སྣ་འདི་ཚོའི་ལོ་རྒྱུས་བྱས། འོ་དེ་གས་ཏོག་ཙམ་ཞིབ་ཚགས་ཙེར་ཅིག་མར་ལོ་རྒྱུས་ཞུས་ན་བསམ་སོང་། གང་ཡིན་ཟེར་ན་ད་ད་རེས་འདིར་ཞུས་པ་ཡིན་ན་ཨ་ནི་ཞེ་པོ་རིང་པོ་ཆགས་འགྲོ་ས་རེད། འོ་འདི་བྱས་པ་ཡིན་ན་ཨ་ནི་ཡང་ལྷན་རྒྱས་ཚོ་གསན་ཡག་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཨ། འོ་དེ་བྱེད་དུས་ཀ་ནས་ངས་ད་ད་གའི་གཞུག་གུའི་བདུན་ཕྲག་གི་ལེ་ཚན་ཟེར་བ་རེད། བཤད་ཡག་གི་བརྗོད་བྱ་དེ་ད་རེས་དེ་དང་། ཨ་ནི་ལྷན་རྒྱས་ཚོས་ཐུགས་བཞེད་གནང་རོགས་གནང་། ཨ་ནི་འདི་གནང་ཚར་སོང་། ཨ་ནི་ད་གའི་གཞུག་གུའི་བདུན་ཕྲག་དེ་ཡ་ཀ་ཤོད་པའི་ལོ་རྒྱུས་འདི་གའི་ཆ་ཚང་ཅིག་ཡང་ཉམས་གྲ་རྒྱས་ཙེར་ཅིག་མར་ཞུས་ན་བསམ་བསམ་རེ་བྱུང་སོང་ངོ་། ཨ་ནི་ད་རེས་འདི་འདྲས་རེད་དེ་ལ་བཞག་བཞག་ན་བསམ་བསམ་རེ་ཞིག་དྲན་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོས་ག་དུས་ཡིན་ནའི་ལས་བོད་དོན་གླེང་སྟེགས་ཁང་ནང་སྔར་རྒྱུན་གཞི་བཞག་རང་བྱས། ད་ད་རེས་ངས་བཤད་བཞག་པའི་གནས་ཚུལ་འདི་གས་དང་འགྲེལ་བཤད་བརྒྱབ་བཞག་པ་འདི་གས་ལ་ཡ་ལྷན་རྒྱས་ཚོ་ལ་ཡ་དོགས་འདྲི་རོབ་ག་རེ་ཡོད་ནའི་ལས་ངས་མིང་བཏོན་བྱས་ང་ཚོ་དོགས་འདྲི་གནང་རོགས་གནང་། ཨ་ནི་ངས་ལྗགས་ལན་ཁ་ཐུག་ཕུལ་ཐུབ་ན་ནི་ཁ་ཐུག་ཕར་ཕུལ་ཆོག་པ་བྱས། ཨ་ནི་ལན་ཁ་ཐུག་ཕུལ་ཐུབ་མ་སོང་ན་ཨ་ནི་ད་གའི་གཞུག་གུའི་བདུན་ཕྲག་གི་གཟའ་ཕུར་བུའི་ཉིན་ཀ་དེ་ཕུལ་ཡ་བྱས། འོ་དེ་སྔར་རྒྱུན་གཞི་བཞག་རང་བྱས་བྱས་ཡིན་དོ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བོད་དོན་གླེང་སྟེགས་ཁང་ནང་ལ་ཡ་འདུག་མཁྱེན་རྒྱ་རྒྱས་པའི་རྒན་ལགས་མང་པོ་ཞེ་པོ་བཞུགས་ཡོད་དུས་ཀ་ནས་ཨ་ནི་ད་རེས་ངས་བཤད་བཞག་པའི་བརྗོད་གཞི་འདིའི་སྒང་ལ་ཡ་ཨ་ནི་ལྷན་རྒྱས་ཚོས་ཕྱོགས་རུ་བཏང་ཡ་དང་འགྲེལ་བཤད་དོད་པ་ག་རེ་ཡོད་ནའི་ཚ་ཚ་འུར་འུར་ངང་ནས་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན་དོ། ཨ་ནི་སྐུ་ཁམས་བཟང་། ཐུགས་སེམས་བཟང་། ཨ་ནི་ད་གའི་གཞུག་གུ་བདུན་ཕྲག་དེ་མཇལ་ཆོག་པ་བྱེད།